ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཤར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡང་ཐེ་ཝན་གྱི་ཐོག་ལ་ཅིག་རྙོག་དྲ། ཡང་ན་སྡིགས་སྐུལ་གྱི་ཡང་གྲུ་གཟིངས་དེ་འདྲས་སླེབས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་28་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཤར་དུ་ཐེ་ཝན་གྱི་གླིང་ཕྲན་གྱི་ཉེ་འགྲམ་ལ་ཡང་ཅིག་སྡིགས་སྐུལ་དང་ཉེན་བརྡ་གསང་མྱུལ་གྱི་གནད་དོན་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་དེ་འདྲ་ཡིན་ན་ཁོ་གཉིས་བར་དུ་དང་ཆེས་ཟབ་ཤོས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་ཡོང་ས་དེ་འདྲ་ཡིན་ན་གཙོ་བོ་ག་ནང་རེད་འདུག་ཟེར་ཙམ་པ། ད་ཐེ་ཝན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་མཚོ་དང་དེ་བཞིན་གྱི་གནམ་དམག་གི་ལྟེ་གནས་གཙོ་བོ་ཅིག་རེད་བསྡད་པའི་བཤད་བསྡད་པའི་གི་གླིང་ཕྲན་ཕན་གུ་ཨ་ལན་ཌི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཉེ་འགྲམ་ལ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དམིགས་བསལ་གྱི་ཉེན་ཁ་བྱུང་ཡོད་ཟེར་གྱི་རེད་པ། ཉེན་ཁ་བཟོས་ཡོད་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་དམག་ནང་ལོགས་ནས་ད་ཡོད་ཡོད་མེད་མེད་ཁོ་རང་ཚོ་གི་དམག་དཔུང་དཔེ་འདྲ་ཆགས་ཀྱི་ན། ཨི་རན་ནང་ལོགས་ལ་ཡིན་ན་དམག་དཔུང་ད་ལྟ་ཨི་རན་གྱི་སྲིད་གཞུང་གི་འདི་གི་ཡོད་ཡོད་མེད་མེད་འདྲ་དེ་ཡིན་ན་དམག་དཔུང་གཅིག་དེ་IRGC་ལབ་ཡ་རེད། ནི་མེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡིན་ན་ད་ཡོད་ཡོད་མེད་མེད་གཅིག་དེ་འདི་རེད་པ། LA་ལབ་ཡ་འདི། ད་དམག་དཔུང་འདི་འདྲ་ཡིན་ན་ཨ་ནི་བོད་ཁ་བ་གངས་ཅན་ལྗོངས་སུ་ལ་བཙན་འཛུལ་བྱེད་མཁན་གྱི་ད་གཙོ་བོ་དེ་ཆགས་བསྡད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ཡོངས་གྲགས་ཀྱི་ཐོག་ནས་བཤད་ན་མི་དམངས་བཅིངས་འགྲོལ་དམག་མི་ཞེས་ག་ཞིག་རེད། རྡོག་རྡོག་བཤད་པ་ཡིན་ན་ད་བཙན་གནོན་དང་དྲག་གནོན་གཏོང་མཁན་གྱི་དམག་དཔུང་ཅིག་ཆགས་བསྡད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་ཙམ་པ་ད་འདི་གི་ཁོངས་གཏོགས་ལ་ཡིན་པའི་གི་ཨ་ནི་ཆི་ཟེར་གོ་དམག་གི་མཚོ་གྲུ་ཟེར་ཡ་ཅིག་རེད་པ། དམག་འཐབ་ཀྱི་མཚོ་གྲུ་ཟེར་ན་འགྲིག་གི་མེད་འགྲོ། ཝོར་ཤིབ་ལབ་ཡ་ད་དེ་འདྲས་གཉིས། ཨ་ནི་ཅིག་གླིང་ཕྲན་འདི་གི་ཉེ་འགྲམ་ལ་སླེབས་ཏེ་ཤ་ར་དང་ཨ་ནི་ཅིག་ལྟ་སྲུང་བྱེད་ཀྱི་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡོང་དུས་ཨ་ནི་ཐེ་ཝན་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ཡིན་ན་འགལ་ཟླ་ཧ་ཅང་ཛ་དྲག་ཇེ་ཆེ་ནས་ཇེ་ཆེར་འགྲོ་གི་ཡོད་པའི་གི་གནད་དོན་ཅིག་ཡིན་དུས། ད་རེས་ཁོ་རང་ཚོ་གི་གླིང་ཕྲན་གལ་ཆེན་པོ་འདི་འདྲ་ཅིག་གི་ཉེ་འགྲམ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་འཐབ་གྲུ་གཟིངས་དེ་འདྲ་སླེབས་ཡོང་དུས། དེའི་ཡག་རྟགས་དང་བཟང་རྟགས་ཅིག་མ་ཡིན་པ་དེ་བཤད་མི་དགོས་རྒྱུ་དེ་འདྲ་རེད་ནི་དུས། དེ་ལ་དཔག་པའི་གི་ཐེ་ཝན་གྱི་ཡིན་ན་དེ་ནང་ལ་ཁོ་རང་ཚོ་གི་མཚོ་དང་གནམ་གྱི་དམག་དཔུང་ད་གནམ་གྲུ་དང་དམག་མི་དེ་ཚོ་མཉམ་དུ་ལ་ཕར་འགྲན་འཇོག་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་དང་། དེ་ནས་དེ་དང་མཉམ་དུ་ལ་ཁོ་རང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་ཚོ་གི་ཅིག་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ལ་རྗེས་འདེད་གཏོང་རྒྱུ་དང་ཤ་ར་བྱེད་དགོས་ཐུག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ཁོ་གཉིས་བར་ལ་གནས་ཚུལ་བྱུང་བའི་གི་གནས་ཚུལ་གསར་ཤོས་འདྲ་གཅིག་དང་། བཤད་སྲོལ་བྱས་པ་ཡིན་ན་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་2027་གི་ཚུན་ཆད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་དང་། བཙན་འཛུལ་དམག་དཔུང་གི་ཐོག་ནས་བཙན་འཛུལ་བྱེད་རྒྱུ་ད་ཁོ་རང་ཚོ་གི་ཐག་གཅོད་ཟིན་པ་འདྲ་ཅིག་གནད་དོན་ཆགས་བསྡད་པ། རྒྱུ་མཚན་དེ་ཅི་རེད་ཟེར་ན། ད་ཁོ་རང་ཚོ་གི་ཡང་ནས་བསྐྱར་དུ་ལ་ཅིག་ཐེ་ཝན་ཞི་བདེ་གི་ཐོག་ནས་ཅིག་བཤད་རྒྱུ་གཉིས་བཤད་རྒྱུ་ཟེར་བཤད་འདུག་དུས། ད་ལྟ་ཐེ་ཝན་གྱི་སྲིད་གཞུང་དེ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་ལ་ཨ་ནི་ཅིག་ངོ་རྒོལ་བྱེད་རྒྱུ་དང་། ཁོ་རང་ཚོ་ཨ་ནི་ཅིག་མཐའ་གཅིག་ཏུ་ཨ་ནི་ཅིག་རྒྱལ་ཁབ་ལོགས་ཀ་ཅིག་རྒྱལ་ཁབ་རང་བཙན་ཅིག་ཡིན་པའི་གི་དེ་འདྲ་གི་བཤད་བསྡད་པའི་གི་གནས་སྟངས་མང་པོ་ཅིག་རེད་ཡོང་དུས། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་མཐའ་མའི་ཐག་གཅོད་འདྲ་ཡོད་དོན་ཅིག་དམག་གི་སྟོབས་ཤུགས་ཐོག་ནས་ཟེར་ཡོང་དུས། ད་དྲག་པོ་གི་ཐོག་ནས་ལེན་རྒྱུ་ཡིན་པའི་གི་ཐག་གཅོད་བྱེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། དེ་གི་ད་དུས་ཚོད་འདྲ་དེ་ཡིན་ན་ཕྱི་ལོ་2027་གི་ཚུན་ཆད་ལ་ད་ཅིག་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ད་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ཉེན་ཁ་ཟབ་ཤོས་འདྲ་དེ་དེ་རིང་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་བསམ་བློ་གཏོང་དགོས་ཀྱི་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རྫིག་རྫིག་དྲག་མོ་གཏོང་རྒྱུ་དང་། འཛམ་བུ་གླིང་གི་གསར་འགྱུར་མང་པོ་ནས་ཅིག་དེ་ནས་གནད་དོན་མང་པོ་འདྲ་ཅིག་ཐོན་བསྡད་པ། ཁོ་རང་ཚོ་གི་དམག་དཔུང་དེ་དྲག་མོ་ཡོད་ཚུལ། གོ་མཚོན་དེ་དྲག་མོ་ཡོད་ཚུལ་ཟེར་སྟོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་དོན་ངོ་མ་ཅིག་བརྒྱབ་པ་ཡིན་ན་དེ་ཚེ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡོད་རེད་དམ་མ་རེད་ཟེར་ཐེ་ཚོམ་ཟ་ཡ་ཅིག་ཁོང་ཚོ་གི་དེ་འདྲ་བཤད་བསྡད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཤིས་ཀ་གཅིག་དེ་ཅི་རེད་ཟེར་ན། གཡོ་སྒྱུ་དང་ཧམ་པ་སྐྱག་རྫུན་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་བྱེད་རྒྱུ་དེ་ཁོ་རང་ཚོ་གི་མ་གཞི་ནས་གཤིས་ཀ་ཅིག་ཆགས་བསྡད་པ་མ་ཟད། དེ་ཁོ་རང་ཚོ་གི་རྒྱལ་ཁབ་གཞན་པ་དབང་བྱེད་རྒྱུ་དང་བཙན་གནོན་བྱེད་རྒྱུ་གི་ཐོར་རྒྱུ་ཡོད་ཡོད་མེད་མེད་ཅིག་ཆགས་བསྡད་པ་དེ་འདྲ་ཅིག་དེ་ཅི་ཤེས་ཐུབ་ཀྱི་རེད་ཟེར་ན། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་གཉའ་གནོན་བཤུ་གཞོག་བཙན་བཟུང་ག་འདྲ་བྱས་ཡོད་མེད་དེ་ལ་ལྟ་བ་ཡིན་ན་མི་ཤེས་རྒྱུ་མེད་པ་མ་ཟད་པའི་གི་གཞན་པ་གི་གྲངས་ཉུང་གི་མི་རིགས་ཐོག་ལ་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་ལྟ་བ་ཡིན་ན་ཤེས་གསལ་ཐིང་ཐིང་གི་ཧ་གོ་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་དེ་ཡོད་རེད་དེ། ཡིན་པ་ཡིན་ནའི་དེ་ཚོ་གི་ཐོག་ལ་རྒྱུས་ལོན་དེ་ཙམ་མེད་མཁན་གྱི་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་དེ་ཚོ་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐྱག་རྫུན་དང་ཧ་ཤང་གི་དྲིལ་བསྒྲགས་དེ་ཚོ་ཆེ་དྲགས་ནས་ཨ་ནི་རྫུན་མ་དེ་བདེན་པ་ཆགས་ཀྱི་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ལྟ་བུ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དེ་ཙམ་ཞིག་མེད་པ་ཡིན་ན་ཀྱང་ཡོད་མདོག་མདོག་གི་དམག་གི་སྟོབས་ཤུགས་དང་དེ་ནས་ཆི་ཟེར་གི་རེད། གོ་མཚོན་སྤྲང་མོ་ཡོད་ཚུལ་བཤད་ནི་ལེ་རེད། རེད་དེ་དོན་ངོ་མ་ངོ་མ་གཅིག་འཇོག་པ་ཡིན་ན་དེ་འདྲ་ཡོད་རེད་དམ་མ་ཟེར་རྒྱུ་ཐེ་ཚོམ་ཟ་རྒྱུ་རང་ཞིག་ཆགས་བསྡད་པ། རྒྱུ་མཚན་ཅི་དེ་ཅི་རེད་ཟེར་ན། ད་ཨི་རན་དང་ཨ་ནི་ཀྱི་ཝེ་ནེ་ཛུ་ལ་ཟེར་ཡ་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཧ་ལས་པ་གི་ཐག་ཉེ་བའི་གི་མཐུན་ཕྱོགས་རྒྱལ་ཁབ་རེད་བསྡད་པ་མ་ཟད་པའི་གི་གོ་མཚོན་དང་དེ་འདྲ་གི་ཐོག་ནས་ཡིན་ན་ཁོ་རང་ཚོ་བར་འབྲེལ་བ་ཆེན་པོ་ཡོད་པ་དང་། ལྷག་པར་དུ་རྒྱལ་ཁབ་དེ་ཚོ་ནང་གོ་མཚོན་ད་ཕལ་ཆེར་གྱི་གཙོ་བོ་འདྲ་དེ་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཀྱི་ཕྱི་འབྲེལ་བྱེད་ཁོ་རང་ཚོ་ནང་ལོགས་ལ་ད་ནང་འདྲེན་བྱེད་དགོས་རྒྱུ་དེ་འདྲ་ཡིན་གྱི་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་ནི་ལེ་རེད་དེ། ཡིན་པ་ཡིན་ནའི་ཨ་མི་རི་ཀ་དེ་ཝེ་ནེ་ཛུ་ལ་ནང་བཙན་འཛུལ་བྱས་ནས་མ་མཐའ་ན་ཁོ་རང་ཚོ་གི་མེ་མདའ་གཅིག་རྒྱག་མི་དགའ་ཤེས་རྟོགས་སྤུ་ཙམ་མེད་པའི་ཐོག་ནས་ནི་ཆི་ཟེར་གི་ཝེ་ནེ་ཛུ་ལ་གི་འགོ་གཙོ་ནི་ཀོ་ལ་སི་མ་དུ་རོ་ཟེར་ལོ་ཡ་འདིས་ཨ་ནི་ཅིག་བསྡད་བསྡད་ས་གི་ཁང་པ་ནང་ལོགས་ཁོ་རང་འཛུལ་ནས་དེ་ནས་རྦད་དེ་ལྷ་གི་ལུས་པོ་ཟིན་པ་ནང་བཞིན་གི་ཨ་ནི་ཅིག་བཙན་བཟུང་བྱས་ནས་བཙན་ཁྲིད་བྱས་སོང་བ་འདི་ག་རེ་སྟོན་ཐུབ་ཀྱི་རེད་ཟེར་ཙམ་པ། སྐབས་དེ་དུས་ཡིན་ན་ཁོ་རང་ཚོ་གི་མཚོན་ཆ་བརྟག་དཔྱད་བྱེད་རྒྱུ་དང་རེ་ཌར་སིས་ཊེམ་ལོ་ཡ་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚང་ནས་ཚུར་ནང་འདྲེན་བྱེད་ཀྱི་ཡིན་པ་བཤད་བསྡད་པའི་སྐབས། དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཨ་ནི་ཅིག་ཤེས་རྟོགས་མེད་པ། ཨ་མི་རི་ཀ་དེ་འདྲ་གི་སྟབས་བདེ་བོ་ཐོག་ནས་བཤད་རྒྱུ་ལྟ་བ་ཡིན་ན། ཁོ་རང་ཚོ་གི་གོ་མཚོན་དེ་ལ་ནུས་པ་ག་ཚོད་ཡོད་མེད་དེ་རང་བཞིན་གྱིས་གསལ་པོ་མཐོང་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འདྲ་ཆགས་བསྡད་པ་ཅིག་ད་ཨི་རན་གྱི་ཐོག་ནས་བཤད་པ་ཡིན་ན་ཨི་རན་ནང་ལོགས་ནས་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་དཔུང་འཇུག་གི་ཐོག་ནས་དྲག་རྒོལ་ཚབས་ཆེན་ག་འདྲ་བྱས་སོང་། དྲག་རྒོལ་ཐེངས་མ་དང་པོ་བྱེད་ཡོང་དུས་ཁོ་རང་ཚོ་གི་འགོ་གཙོ་ཡོད་ཡོད་མེད་མེད་ཨ་ལི་ཁ་མེ་ནེ་ལོ་ཡ་འདི་གཙོས་པའི་གི་དམག་དཔོན་ཕལ་ཆེ་བ་བསད་ཡོད་རེད། དེ་ག་འདྲ་བྱས་ནས་བསད་རེད། དེ་ཁོ་རང་ཚོ་གི་མཚོན་ཆ་ཡག་པོ་དང་བརྟག་དཔྱད་ཞིབ་འཇུག་བྱེད་རེ་ཌར་སིས་ཊེམ་ལོ་ཡ་དེ་ཚོ་ཡག་པོ་ཅིག་མཚོན་ཆ་གི་རིགས་ཡག་པོ་ཡོད་པ་ཡིན་ན་དེ་འདྲའི་གི་གནད་དོན་ཡོང་རྒྱུ་ཟེར་ནས་ཁག་པོ་རང་བཞིན་གྱི་གནད་དོན་ཆགས་ཡོང་གི་ཡོད་རེད་བ། རེད་དེ་ད་དེ་འདྲ་གི་གནས་ཚུལ་བྱུང་བཞག་པ་དེ་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ཙམ་པ། རང་བཞིན་ཁོ་རང་ཚོ་གི་འདི་འདྲ་གི་གནམ་དམག་སྲུང་སྐྱོབ་ཚན་པ་དང་དེ་འདྲ་གི་ཡག་པོ་མེད་པ་ནུས་པ་གི་འདང་གི་མེད་པ་དེ་གསལ་པོ་ཡིན་དུས། ད་དེ་ཚོ་གི་རིགས་འདྲ་ཡིན་ན་མང་ཆེ་བ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས། དེ་ཚོ་གི་ཐོག་ནས་ཤེས་ཐུབ་ཀྱི་དེ། མཚོན་ཆ་ལ་ངོ་མ་ཁྱིམ་གཅིག་གི་ནུས་པ་ཆེ་ཙམ་ཅིག་ཡོད་རེད་ཟེར་གྱི་དེ་ལ་ང་ཚོ་གི་དོ་སྣང་བྱེད་ཆོག་རྒྱུ་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ན། གནས་ཚུལ་གཉིས་པ་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ཡིན་ན་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་དེ་ཅིག་ཁ་ནང་ནས་རྫིག་པོ་འདྲ་དྲང་མོ་བཤད་ནས་ཅིག་བཤད་དེ་ལས་རེད་དེ། ཅིག་དོན་ངོ་མ་གི་ཐོག་ལ་ཅིག་ཁོ་རང་ཚོ་རང་ཉིད་ཀྱི་སེམས་ནང་ལ་མར་བཏང་ན་ཅིག་ཞེད་སྣང་ཆེན་པོ་ཅིག་རང་བཞིན་བཤད་རྒྱུ་ཡོད་པ། དེ་གང་འདྲ་ཟེར་ནས་ཤེས་ཐུབ་ཀྱི་རེད་ཟེར་དུས་ཙམ་པ། ད་དེའི་དཔེ་ཡག་ཤོས་འདྲ་ཞིག་དེ་ན་ཕྱི་ལོ་2022ནས་བཟུང་ད་ལྟ་བར་དུ་དམག་འཁྲུག་འགྲོ་གི་བ་ལོ་ལྔ་བར་དུ་འགྲོ་ནི་རེད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ལས་པ་གི་ཆི་ཟེར་གི་རོགས་ཅིག་སློབ་སྦྱོང་འདྲ་མ་སོང་ན་དྲང་མོ་ཅིག་ཡོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། སྔོན་མ་ར་ཤི་ཡ་དང་ཐོག་མ་ཡུ་ཁུ་རེན་ནང་བཙན་འཛུལ་བྱེད་སྐབས་སུ་ཁོ་རང་གཉིས་ཀྱི་ས་ཆ་གི་ཆ་ཁྱོན་གྱི་དང་མི་འབོར་གྱི་ཐད་ནས་ཡིན་ན་དམག་དཔུང་ཐོག་ནས་གོ་མཚོན་གྱི་ཐད་ནས་བཤད་ན། གང་ཅིག་གི་ཐད་ནས་བཤད་པ་ཡིན་ན་པ་གནམ་ས་ལྟ་བུ་གི་ཁྱད་པར་ཡོད་པ་དེ་བཤད་དགོས་ལེ་མ་རེད་དེ། ཡུ་ཁུ་རེན་ཟེར་རྒྱུ་དེ་ཧ་ལས་པ་གི་རྒྱལ་ཁབ་ཆུང་ཆུང་ཡིན། ར་ཤི་ཡར་ཆ་མཚོན་ན་རེད། ད་བཤད་ཡོང་ནས་ལྟ་བ་ཡིན་ན། ད་དེ་འདྲ་ཅིག་རེད་ཚར་དུས་ཁོ་རང་ཚོ་གི་མིག་ནང་ལོགས་ལ་ཅི་ཡོད་རེད་ཟེར་ན། ད་རྒྱལ་ཁབ་དེ་དང་དེ་འདྲ་ཅིག་ཆུང་ཆུང་རེད་ཁོ། བཤད་སྲོལ་བྱས་པ་ཡིན་ན་ད་ཆུ་ཚོད་24མིན་ན་ཆུ་ཚོད་40གྲངས་ནང་ལོགས་རྦད་དེ་བཙན་བཟུང་ཚང་མ་བྱེད་བཞག་རྒྱུ་གི་དེ་འདྲ་གི་ཆ་རྐྱེན་དེ་རེད་ཟེར་ནས་བཤད་བསྡད་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། རེད་དེ་ད་ཆུ་ཚོད་20གྲངས་ཡང་ན་ཆུ་ཚོད་48ཡིན་ན་ད་42ཡིན་ན་ག་རེ་ཡིན་ན་དེ་འདྲ་གི་ཐོག་ལ་རྩིས་རྒྱག་ཡག་ད་ལོ་ལྔ་བར་དུ་འགྲོ་དང་ལ་ད་རུང་བརླག་ཐུབ་ལེ་མ་རེད། བརླག་མི་ཁེ་བ་ར་ཤི་ཡ་གི་བརླག་མི་ཁེ་བ་མ་ཟད་པའི་གི་ཐ་ན་ཁོ་རང་ཚོ་གི་བྱང་ཀོ་རི་ཡ་གི་མངོན་གསལ་དོད་ཤོས་དེ་ཅི་རེད་ཟེར་ན། བྱང་ཀོ་རི་ཡ་གི་དམག་མི་ཁྲི་བརྒལ་བ་དེ་འདྲའི་རྦད་དེ་བརླག་ནས་དམག་ས་ལ་གཏོང་དགོས་ཀྱི་གནད་དོན་དེ་འདྲའི་ཐུག་འདུག་འདི་གི་བྱང་འདྲེ་ཆེ་ཆེ་ཤོས་ཅིག་ཡག་རྒྱག་པ་དེ་ཤེས་དགོས་ལེ་མ་རེད་དེ། དེ་ཡིན་དུས་ཙམ་པ་ཡུ་ཁུ་རེན་ཟེར་རྒྱུ་དེ་དེ་འདྲའི་གི་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་ཀྱི་ཐབས་ཆུང་ཆུང་མེད་ཚ་བོ་ཟེར་རྒྱུ་ཡོད་རེད་བ། ང་ཚོ་བོད་ཀྱི་གཏམ་དཔེ་རེད། དེ་ཡིན་ཙམ་པ་ཁོ་ཕར་ལྟ་སར་ཆུང་ཆུང་འདྲ་ཅིག་ཡིན་པ་ཡིན་ན་ཁོ་གི་འཇོན་ཐང་དང་ཁོ་གི་ནུས་པ་དེ་དམིགས་བསལ་གྱི་རང་བཞིན་གྱི་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་སྟོན་བསྡད་པ་དེ་ཡུ་ཁུ་རེན་ཁོ་རང་གཅིག་པོ་གི་འཇོན་རྒྱ་ཅོ་ཙེ་བྱས་ཡོད་མ་རེད། དེ་ལས་ཨ་མི་རི་ཀ་གི་རྒྱབ་སྐྱོར་གི་ཡོད་རེད། གོ་མཚོན་གི་ཐོག་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ད་ཡོད་ཡོད་མེད་མེད་ཀྱི་ཆགས་བསྡད་པ་དེ་རིགས་ཁ་ཚོ་ཡིན་ན་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཁོ་རང་གི་ཡོད་ཡོད་མེད་མེད་ཀྱི་ཅིག་རྒྱབ་རྟེན་ལྟ་བུ་ཅིག་རེད་བསྡད་པ་རེད། དེ་བཤད་ཡོང་ནས་ཁོ་རང་ཚོ་རང་ཉིད་ཀྱི་ལྷག་པར་དུ་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡིན་ན་འགོ་ཁྲིད་ཀྱི་སྙིང་སྟོབས་ལྡན་པ་དང་ཅིག་རྒྱལ་ཁབ་དང་མི་རིགས་ལ་ཁ་ཡོད་ལག་ཡོད་ཀྱི་ཅིག་སེམས་ཁུར་ནས་ཅིག་བློས་གཏོང་ཆེན་པོ་བྱས་པའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་དེ་འདྲ་ཅིག་བཤད་ཀྱི་རེད་དེ། མདོར་བསྡུས་པ་ཡིན་ན་རྒྱལ་ཁབ་ཆུང་ཆུང་དེ་ཅིག་དྲང་མོ་སྟབས་བདེ་བོ་གི་ཐོག་ནས་བཟུང་རྒྱུ་བྱས་པ་ཡིན་ན་ཀྱང་གང་ལྟར་བཟུང་མ་ཐུབ་པ་ད་ལྟ་བར་དུ་ལོ་ལྔ་བར་དེ་འདྲ་ཅིག་འགྲོ་ནི་རེད། དེ་ཡིན་ཙམ་པ་དེའི་སྐད་ཅིག་ཧ་གོ་ཐུབ་རེད་ཟེར་ན། དེ་དཔེ་མཚོན་ཡག་ཤོས་ཅིག་དང་གསལ་ཤོས་ཅིག་མིག་མཐོང་ལག་ཟིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་གོ་ཐུབ་ཀྱི་དེ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཅིག་ཡུ་ཁུ་རེན་གྱི་ཐོག་ལ་བཙན་འཛུལ་བྱས་ནས་ཅིག་དེ་ཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་དེ་གི་རྒྱབ་ལོགས་ཕུ་རྒྱབ་གཉིས་ཡོད་ན་མེད་ན་དེ་འགོ་གཙོ་སྒེར་གཅོད་པ་ཞི་ཅིན་ཕིང་ཡིན་ཚུལ་བཤད་བསྡད་མཁན་གྱི་གནད་དོན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། སྔོན་མ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱེད་འགྲོ་སྐབས་སུ་ལས། ད་1950་ཟླ་བ་ད་ག་ཚོད་ནང་ལོགས་ཡིན་ན། 10་པ་ཟེར་ན་ཕལ་ཆེར་ཡིན་གྱི་རེད། དེ་འདྲའི་ནང་ལོགས་ལ་འབྲི་ཆུ་དེ་ཚོ་ཚུར་བརྒལ་ནས་བཙན་འཛུལ་བྱས་ཡོང་དུས། དེ་མ་བྱས་པའི་སྔོན་གྱི་1950་ཟླ་བ་དང་པོ་ཟེར་ནང་ལོགས་རེད། སྒེར་གཅོད་པ་མའོ་ཙེ་ཏུང་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་སི་ཏཱ་ལིན་མཉམ་དུ་ལས་ཡོད་པ་དེ་སྐབས་སུ་ལ་སྐད་ཆ་བཤད་ནས། སྐད་ཆ་བཤད་པའི་སྐབས་སུ་ལ་སྐད་ཆ་བཤད་པའི་སྐབས་སུ་ལ་ཡིན་ན། ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཁོ་གི་གསང་བ་བོད་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་བོད་དབང་བསྒྱུར་བྱེད་རྒྱུ་གི་སི་ཏཱ་ལིན་མཉམ་དུ་ལ་སྐད་ཆ་བཤད་ནས་སི་ཏཱ་ལིན་གི་ཡིན་ན་དེ་ལ་རྦད་དེ་བསྟོད་བསྔགས་ཞེ་པོ་བྱས་ཚུལ། མ་ཟད་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིག་ཆ་འགའ་རེ་ནང་ལ་བལྟ་བ་ཡིན་ན། སི་ཏཱ་ལིན་གི་ཡིན་ན་ཨ་ནི་ཅིག་བོད་ནང་ལོགས་བཙན་འཛུལ་བྱེད་རྒྱུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་ལ་ད་གོ་མཚོན་དེ་འདྲ་གི་ཡིན་ན་ཅིག་རོགས་པ་བྱས་ཡོད་སྲིད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་རེད། ད་གོ་མཚོན་ཁོ་རང་གིས་དངོས་སུ་རོགས་པ་བྱས་ཡོད་པའི་གི་དཔང་རྟགས་ཟེར་རྒྱུ་འདི་ཡིན་པ་ཟེར་རྒྱུ་དེ་ད་མངོན་གསལ་ལྡིང་ལྡིང་གི་དེ་འདྲ་གི་ད་ལྟ་ཅིག་གནས་ཚུལ་དེ་ལ་ཞིབ་འཇུག་གི་བརྒྱུད་རིམ་གི་ཐོག་ནས་བྱེད་དགོས་ཡག་གི་གནད་དོན་འདྲ་ཅིག་ཡིན་པ་ཡིན་ན་ཀྱང་། ཁོ་རང་གི་ལངས་ཕྱོགས་དང་སྐད་ཆ་གི་ཐོག་ནས་ཡིན་ན། མའོ་ཙེ་ཏུང་ནས་དེ་འདྲ་གི་བཙན་འཛུལ་བྱེད་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་པ་མ་ཟད་པའི་གི་བོད་ཟེར་རྒྱུ་དེ་ངེས་པར་དུ་དབང་བསྡུ་དགོས་ཡག་གི་མི་རིགས་ཅིག་རེད་ཟེར་ཡག་གི་དེ་འདྲ་གི་སྐད་ཆ་བཤད་རྒྱུ་དེ་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དེ་འདྲའི་གི་རང་བཞིན་གི་ཡོད་བསྡད་པའི་གི་གནས་ཚུལ་ཡོད་ནི་ལས་རེད། དེ་འདྲ་གི་དེ་ཆི་བྱས་ནས་བཤད་ཡོད་རེད་ཟེར་ན། དེ་ཁོ་གཉིས་ཀྱིས་རྒྱལ་ཁབ་གཞན་པ་ལ་བཙན་འཛུལ་བྱེད་སྐབས་སུ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་གི་རྣམ་པ་ཡོད་དུས། ཡུ་ཁུ་རེན་ནང་ལོགས་ལ་ར་ཤི་ཡ་གི་པུ་ཏིན་གི་ཅི་ཟེར་གི་རེད་ཅིག་འགོ་གཙོ་འོག་ནས་བཙན་འཛུལ་བྱེད་རྒྱུ་འདི་མ་བྱས་པའི་སྔོན་ཙམ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་ཨ་ནི་པུ་ཏིན་གཉིས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙང་པ་དེའི་གི་རྒྱབ་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕུད་རྒྱུ་ཡོད་རེད་ཟེར་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་འབྲེལ་བ་དེ་འདྲའི་གི་རང་བཞིན་ཆགས་བསྡད་ལེ་རེད། དེ་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་རྩིས་རྒྱག་རྒྱུ་དེ་ག་རེ་རེད་ཟེར་ན། རྩིས་ལོག་རྒྱག་རྒྱུ་དེ་ཡུ་ཁུ་རེན་ད་ད་ག་ཚོད་རྒྱལ་ཁབ་ཆུང་ཆུང་རེད་ཅིག་ཉི་མ་གཅིག་གཉིས་ནང་ལ་བཟུང་ཆོག་ཡག་གི་དེ་འདྲའི་གི་ཁོ་རང་ཚོ་གི་བསམ་བློ་ནང་ལ་ཚོད་དཔག་ཡོད་ལེ་རེད། ཡིན་པས་ནི་ད་མཐའ་མ་དེ་གང་འདྲ་ཆགས་འདུག་འདི་ཡིན་ཙང་པ་འདི་འདྲ་གི་རྒྱལ་ཁབ་ཆུང་ཆུང་ཅིག་རྒྱལ་ཁབ་ཆེན་པོ་འདི་འདྲ་ཅིག་གི་ལག་མི་འཁེལ་ཡོང་དུས་ཐའེ་ཝན་ཟེར་རྒྱུ་དེ་ཕར་ལྟ་ས་ཆུང་ཆུང་ཅིག་ཡིན་པ་ཡིན་ན་ཀྱང་། དེ་བཞིན་གི་ཅིག་ཁོ་རང་ཚོ་ལ་ཉེན་ཁ་གྲང་མོ་ཅིག་དཀའ་ངལ་གྲང་མོ་ཅིག་འཕྲད་འོང་བསམ་ཡག་གི་དེའི་གི་རྣམ་གྲངས་ཅིག་རང་བཞིན་བཤད་ཡ་དེ་དཔེ་གསོན་ཤོས་དེ་ཁོ་རང་ཚོ་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད་བ། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་རུ་རེད། དེ་ཡིན་ཙང་པ་ད་སྔོན་མ་གི་མཐོང་ཆུང་བྱས་བསྡད་པའི་གི་དེ་རྣམ་པ་དེ་མཐོང་ཆུང་དེ་དེ་ཙམ་གི་བྱེད་མི་ཕོད་ཡག་གི་རྣམ་པ་ཅིག་ཐོན་བྱུང་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནད་དོན་ཅིག་ལྷག་འོང་པ་དང་མ་ཟད་པའི་གི་གལ་སྲིད་ཐའེ་ཝན་ནང་ལོགས་ཁོ་རང་ཚོ་གིས་བཙན་འཛུལ་བྱས་པའི་དབང་དུ་དང་འདི་འདྲའི་བཏང་བའི་གི་ཐོག་ནས་ཅིག་དམིགས་ཡུལ་ནམ་ཞིག་གི་ཉིན་འགྲུབ་མ་ཐུབ་པ་གི་གནད་དོན་ཅིག་ཆགས་སོང་བ་ཡིན་ན། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གི་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མགོ་ཐོག་ལ་ད་ཅིག་ཆི་ཟེར་གི་རེད་གོ་ཅིག་ཁུར་མི་ཐུབ་ཡག་གི་ད་ངོ་ཚ་གྲང་མོ་ཅིག་བཟོ་རྒྱུ་རང་བཞིན་གི་གནད་དོན་ཅིག་ཆགས་བསྡད་པའི་གི་དེ་གི་སེམས་ཁྲལ་དང་རྣམ་གྲངས་རང་བཞིན་གི་ཡོད་པའི་གི་གནད་དོན་ཅིག་བཤད་ཆོག་རྒྱུ་དེ་དེ་འདྲ་ཅིག་རེད་མ་རེད། ད་མཐའ་མར་ཅི་རེད་ཟེར་ན། དེ་ནས་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་འཛམ་གླིང་པའི་གླིང་གི་རྒྱལ་སྤྱི་གི་ཁྲིམས་དང་དེ་འདྲ་གི་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་གནད་དོན་གྱི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ། ད་ཤེས་པའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ནས་ཡིན་ན་ཐའེ་ཝན་ཟེར་རྒྱུ་དེ་ད་ཡོངས་གྲགས་ཐོག་ནས་ཞི་བའི་མ་གཏོང་ཚར་ལེ་རེད། 1974་ནང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ལྟ་གི་འདི་ཡར་བཅུག་ཨ་ནི་ཐའེ་ཝན་གྱི་སྔོན་མ་གོ་མིན་ཏང་ཟེར་རྒྱུ་དེ་མར་ཕུད་ཚར་ནས། ཨ་ནི་ཅིག་དམིགས་བསལ་གྱི་ཐའེ་ཝན་གྱི་ད་ཅིག་གོ་མིན་འདྲ་ཟེར་ན་མ་གཏོགས་མཉམ་འབྲེལ་རྒྱལ་ཚོགས་དང་གང་ཡང་ཅིག་མེད་ལེ་རེད། འཛམ་བུ་གླིང་གི་རྒྱལ་ཁབ་ད་འགའ་རེ་ཙམ་རེད་མ་གཏོགས་པའི་ཐའེ་ཝན་གྱི་གཞུང་འབྲེལ་གྱི་རང་ནས་ཅིག་དམིགས་བསལ་གྱི་འབྲེལ་བ་དེ་འདྲ་ཡོད་ལེ་མ། ཨ་མི་རི་ཀ་ཡིན་ན་ཁོ་གཞུང་འབྲེལ་རང་གི་ཐོག་ནས་ཅིག་ཐའེ་ཝན་དེ་རྒྱལ་ཁབ་ངོས་འཛིན་བྱེད་རྒྱུ་ཁོ་རང་ཚོ་སྲིད་གཞུང་རང་གི་ངོས་འཛིན་གྱི་ཐོག་ནས་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ནའི་འགྲོ་སྟངས་ཀྱི་ཐོག་ནས་དཔལ་འབྱོར་དང་ད་ཅིག་དམག་གོ་མཚོན་དང་དེ་འདྲ་གི་ཐོག་ནས་ཕར་ཚུར་ཅི་ཟེར་གི་རེད་གོ་ཅིག་ཁོ་གཉིས་བར་རོ་ཅིག་གྲོས་མཐུན་བཞག་རྒྱུ་འདྲ་དང་ཅིག་རྒྱབ་སྐྱོར་བྱེད་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། མ་ཟད་པའི་གི་དེ་འགྲོ་བ་མིའི་གི་ཐོབ་ཐང་རང་དབང་གི་བཙན་འཛུལ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། ད་ཅི་ཟེར་གི་རེད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲག་པོ་གི་ཐོག་ནས་ཕར་ནང་འཛུལ་བ་ཡིན་ན་དེ་ཚོ་རང་བཞིན་གྱི་རྡོག་རོལ་ཆགས་འོང་དུས། འདིའི་གི་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་རང་བཞིན་གྱི་གནད་དོན་གྱི་འབྲེལ་བ་ཆགས་ཡོང་གི་ཡོད་རེད་བ། ད་ཁོ་མཉམ་འབྲེལ་རྒྱལ་ཚོགས་གོང་ནས་ཐའེ་ཝན་ཟེར་རྒྱུ་དེ་ཕར་ནང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཆ་ཤས་ཡིན་མིན་ཤེས་ཡིན་པ་ཅིག་ཤེས་བསྡད་པའི་གི་སྒྲུབ་བསྡད་པའི་གི་དེ་འདྲ་གི་ངོས་འཛིན་ཡོད་པའི་གི་གནད་དོན་རེད་མ་གཏོགས། ཐའེ་ཝན་དེ་ཡོངས་གྲགས་ཀྱི་ཐོག་ནས་ད་ལྟ་རང་བཙན་རྒྱལ་ཁབ་ཡིན་པའི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅི་ཟེར་གི་ཁྲིམས་དང་སྒྲིག་གཞི་གི་ཡོངས་གྲགས་ཀྱི་ཐོག་ནས་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ལེ་རེད། རེད་དེ། དེའི་བཙན་འཛུལ་བྱས་ནས་དེ་འདྲ་གི་རྡོག་རོལ་དམར་གསོད་གཏོང་རྒྱུ་དང་དེ་འདྲ་གི་ད་བྱས་པ་ཡིན་ན། དེའི་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་རེད་ཡོང་དུས། དེ་གླེང་སློང་ཆེན་པོ་ཅིག་ཆགས་འོང་དུས། དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རང་བཞིན་གྱི་ཅི་ཟེར་གི་རེད་གོ་ཅིག་མ་བཏང་རང་བཏང་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལ་དེ་འདྲ་གི་གནད་དོན་མང་པོ་ཅིག་འདྲེས་འོང་དུས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐའེ་ཝན་ནང་བཙན་འཛུལ་བྱེད་རྒྱུ་དེ་མང་པོ་གཅིག་གིས་གཅིག་ལས་སླ་པོ་འདྲ་ཞིག་མཐོང་། ཐའེ་ཝན་ཆུང་ཆུང་རེད་ཅེས་རྒྱ་ནག་དམར་པོ་གཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དྲག་མོ་ཡོད་ཚུལ་གྱི་གོ་མཚོན་དེ་ཚོ་གོ་མཚོན་དེ་ཚོ་ལ་དོན་ངོ་མ་རྒྱུ་ཆ་ག་འདྲ་འདྲ་ཅིག་ཡོད་རེད་ཟེར་རྒྱུ་དེ་ཤེས་མི་ཐུབ་ཡ། དོན་ངོ་མ་ཁོ་རང་ཚོར་གོ་མཚོན་དེ་འདྲ་ཡོད་རེད་དམ་མེད་རེད་ཟེར་རྒྱུ་དེ་རང་བཞིན་གྱི་གནད་དོན་གཅིག་རྒྱུ་མཚན་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ན་ད་འཛམ་གླིང་ནང་ལ་གསར་འགྱུར་དང་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་བཀག་སྡོམ་ཆེ་ཤོས་ཀྱི་གྲས་རེད་བ། གསར་འགྱུར་དེ་ཚོ་ག་འདྲ་ཟེར་ནས་རག་ཐུབ་རེད། ཁོ་རང་ཚོ་གིས་བཤད་བསྡད་རྒྱུ་དེ་འཛམ་བུ་གླིང་གི་གསར་ཁང་མང་པོ་གིས་ཡག་པས་མང་པོ་འདྲ་བཤད་བསྡད་ཡོད། ཁོ་རང་ཚོ་གིས་ངོ་མ་བཤད་གི་རེད་དང་མ་རེད། བཤད་དང་མི་བཤད་གི་མི་ཤེས་པ་ལ་ཨ་ནི་ཅིག་བརྒྱ་ཆ་100་ནས་བརྒྱ་ཆ་འདྲ་མང་བ་དེ་རང་བཞིན་གྱིས་ཅི་ཟེར་གི་རོགས་ཅིག་ལབ་ཐུབ་ཡ་ཅིག་རྒྱུ་མཚན་ཅི་རེད་ཟེར་ན་དེ་ཁོ་རང་ཚོ་གི་རང་བཞིན་གྱི་གཤིས་ཀ་རེད། ད་ཡིན་པ་དེ་མ་རེད་ཟེར། མིན་པ་དེ་རེད་ཟེར། ཧམ་བཤད་བྱས་སྐྱག་རྫུན་བཤད་རྒྱུ། དེ་ཡིན་ཙང་པ། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ལྟ་རྒྱུ་མང་པོ་འདྲ་ཅིག་ཡོད་བསྡད་པ། ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་བྱུང་དོན་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་འདུག་ཅེ།